དེ་རིང་འདི་ག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིའི་གཞིས་ཆགས་ཀྱི་ཆོས་སྡེ་བཀྲ་ཤིས་ལྷུན་པོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། དད་ལྡན་མི་གྲངས་400་ཙམ་ཞིག་ལ། མཇལ་ཁ་བཀའ་དྲིན་བསྩལ་གནང་མཛད་ཡོད་པ་རེད། དེ་རིང་གི་མཇལ་ཁ་ཞུ་མཁན་དེ་དག་ཕལ་ཆེ་བ། ས་གནས་མོན་གྷོ་འདོད་རྒུ་གཞིས་ཆགས་ཀྱི་བགྲེས་སོང་ཁག་ཡིན་པ་དང་། ང་ཚོས་ཁུལ་དེའི་རྒན་གསོ་ཁང་གི་བགྲེས་སོང་ཁག་ཅིག་ལ་བཀའ་འདྲི་ཞུ་སྐབས། གཏོང་ཕོད་ཅན་གྱི་སྦྱིན་བདག་ལྷག་པ་ཚེ་རིང་ལགས་ཀྱི་བཀའ་དྲིན་རང་ལ་བརྟེན་ནས། དེ་རིང་མཇལ་ཁ་ཧ་ལས་པའི་ཡག་པོ་ཐོབ་བྱུང་གསུང་གི་འདུག། མཇལ་ཁ་དཔེ་མ་སྲིད་པའི་ཡག་པོ་རག་སོང་། འདི་སྦྱིན་བདག་ལགས་ཀྱི་བཀའ་དྲིན་གྱིས་རེད། འདི་མ་གཏོགས་ང་ཚོ་ལ་གཞན་སྦྱིན་བདག་དང་འདི་གི་མཇལ་ཁ་རག་ཡ་དང་དེ་ཚོ་ཚང་མ་དཀའ་ལས་ཁག་པོ་རེད་རེད་བ། དངོས་གནས་ཁོ་རང་སོ་སོ་ཕ་མ་སྤུན་ཀྱག་ག་གེ་མ་རེད། དངོས་གནས་དེ་འདྲས་ཀྱི་ཁོ་རང་གིས་ང་ཚོ་ལ་དཔེ་སྐྱབས་འཇུག་གནང་གི་ཡོད་རེད། སྐྱབས་མགོན་ལ་དཔེ་མི་སྲིད་ཡག་པོ་ཡོད་རེད། ཁོ་རང་ག་དུས་ཡིན་ན་རེད། ད་རེས་གཅིག་པོ་མ་རེད། ཐར་མང་པོ་རེད་ད། དོན་དག་འགྲོ་འགྲོ་རེད། ང་ཚོ་ཚང་མ་ཡག་པོ་ཞིག་དགའ་ཞིང་སྤྲོ་བ་ཞིག་འདི་རྒྱལ་བ་རིན་པོ་ཆེ་མཇལ་བྱུང་སོང་ལ། ང་དེ་ཞིག་བྱས་ཨ་འདི་དཔེ་ང་ཚོ་ཚང་མ་དཔེ་དགའ་ཚོར་ཆེན་པོ་ཡོད། ད་སྦྱིན་བདག་ཁོ་རང་ཡིན་ན་བློ་ཁ་ཚང་མ་དཔེ་བཀའ་དྲིན་བླ་མེད་བྱུང་སོང་ལ། ཁོ་རང་འགྲོ་སོང་གཏོང་བ་ནོར་མ་སོང་ཟེར་བ་དེ་འདུག་ལ། གནས་ཚུལ་ཤེས་རྟོགས་བྱས་པ་ཡིན་ན། ལྷག་པ་ཚེ་རིང་ལགས་ནི་ད་རེས་ཙམ་མིན་པར། རྒྱུན་དུ་ནས་ཉམ་ཐག་དང་། བགྲེས་སོང་སོགས་ཀྱི་དགོས་ངེས་ཅན་ལ། མཐུན་སྦྱོར་གང་འོས་གནང་མཁན་ཞིག་ཡིན་འདུག་པ་མ་ཟད། དེ་རིང་མཇལ་ཁའི་སྐབས་སུ། མོན་གྷོ་ས་གནས་འགོ་འཛིན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ། ལྷག་པ་ཚེ་རིང་ལགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་དོན་སྙན་སེང་ཞུ་སྐབས། གང་ཉིད་མཆོག་ནས། ཐུགས་དགྱེས་ཚོར་དང་སྦྲགས། ཁོང་གི་ཀུན་སློང་ལ་བསྔགས་བརྗོད་ཀྱང་གནང་ཡོད་པ་རེད། ངའི་མིང་ལྷག་པ་ཚེ་རིང་ལབ་ཀྱི་ཡོད། ང་མོན་གྷོ་གཞིས་ཆགས་ཀེམ་བདུན་པ་ནས་ཡིན། ད་ང་འདི་ལོ་10་15་ཅིག་ནས་ཨ་ནི་ང་རང་ཚོང་རྒྱབ་ཞིང་ཁ་བཏབ་བྱས་འདི་ཁེ་བཟང་པེ་ཤ་ཏིས་ཏིས་དེ་ང་ཚོ་གཞིས་ཆགས་ཁག་གི་རྒན་གསོ་ཁང་ཨ་ནི་གྲྭ་ཚང་ཨ་ནི་ཀེམ་ནང་ལོགས་གཞིས་ཆགས་ནང་ལོགས་དེ་འདྲ་ཡར་མར་ཏིས་ཏིས་རོགས་པ་བྱེད་དུ་ཡོད་རོགས་ལ། ཨ་ནི་ཁོ་རང་ཚོ་སྔོན་མ་ནས་ངེད་ཀྱི་2019་སྔོན་ནས་ང་ཚོ་སྦེལ་ཀུ་པི་ལ་གནས་སྐོར་ག་ཟེར་མཆོད་མཇལ་ཡོང་བའི་གི་ཁ་འཆམ་ཅིག་ཡོད་ལ། ཨ་ནི་འདིའི་རྗེས་ལ་ཏོག་དབྱིབས་ན་ཚ་དེ་ལས་ནི་གལ་ཆེ་ཐུབ་མ་སོང་ཨ། ད་དེ་རིང་དེ་རྒྱལ་བ་རིན་པོ་ཆེ་ཕེབས་པའི་སྒང་ལ་དཔེ་མི་སྲིད་ཁ་ཐུག་ཡག་པོ་བརྒྱབ་སོང་། ཨ་ནི་ང་རང་མིག་བཙུམ་བྱས་ཚོང་གང་ས་བརྒྱབ་དུས་ཚོང་བན་བྱས་ནས་དེ་སླེབས་པ། ཨ་ནི་རྒན་གོག་ཚོ་ཁོང་ཚོ་བཀའ་འདྲི་ཞུ་དུས་ཙམ་པ་ལ་དཔེ་མི་སྲིད་ཀྱི་ད་ནི་ཤི་ནས་ཤི་འགྲོ་ཡིན་ས་གང་ག་པ་ལང་ག་ཉལ་རྒྱུ་དང་གུ་ལུ་ཀོས་རྒྱག་རྒྱུ་དང་ཨོག་སི་ཇན་སྒར་རྒྱུ་གང་ག་གི་ལ་ནས་འགྲོ་ཡིན་ས། ཨ་ནི་ང་ས་གནས་འགོ་འཛིན་དང་ལྷོ་སྤྱི་སྐུ་ངོ་གང་ག་ཞུ་ཙམ་པ་ཁོ་རྣམ་པ་གི་ཆོག་མཆན་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་འདི་བྱས་ནས་དེ་རིང་དེ་རྒན་གསོ་ཁང་གི་ནད་པ་རྒན་གོག་46་ངེད་དེ་ཁྲིད་ཡོད་རེད་བ་ལ། ཨ་ནི་50་ཐམ་པ་ནས་བཞི་ནི་ཁོ་ཚོ་འཕྲོད་བསྟེན་གྱི་དཀའ་ངལ་གྱིས་ད་ཁོ་རང་རང་གིས་ཐག་གཅོད་ནས་འགྲོ་གི་མེད་གསུངས་སོང་། ཨ་ནི་འདི་མཉམ་དུ་ལས་བྱེད་མི་11་བྱས་ནས་ང་ཚོ་མི་57་ཞིག་དེ་ལ་འདུག་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་གོ་སྐབས་བཟང་པོ་དེ་ང་ཚོ་རག་སོང་། སྙིང་རྗེ། ཁོང་ཚོ་ལོ་ཆེན་པོ་རེད། དེའི་སྒང་ལ་མཐུན་རྐྱེན་གང་ཡང་ཡོད་མ་རེད་རོ། ཁོང་ཚོ་ཁྲིད་དགོས་ཡ་དེ་ཁྱེད་རང་གལ་ཆེན་པོ་ག་ཅིག་གཟིགས་སོང་། ད་དེ་འདྲ་རེད་ཤག་ལ། ཁོང་ཚོ་ལ་ཕ་མ་ཡོད་མ་རེད། བུ་ཕྲུག་ཡོད་མ་རེད། བཟའ་ཚང་ཡོད་མ་རེད། གཅིག་པུ་གཅིག་པུ་ལྷག་བསྡད་རྒྱུ་རེད། ཨ་སུ་གཅིག་མེད་ཙང་ཁོང་ཚོ་རྒན་གསོ་ཁང་བསྡད་ཡོད་རེད་བ། ད་ང་ཚོ་རྒྱུ་དཔལ་འབྱོར་ཡོད་མཁན་གང་ག་ང་རང་སང་ར་ད་སོ་སོ་རྩ་བའི་བླ་མ་སངས་རྒྱས་སྐུ་བྱོན་པ་རྒྱལ་བ་རིན་པོ་ཆེ་མཇལ་ག་རྡ་རམ་ས་ལ་ད་ག་བ་ནས་འགྲོ་ཐུབ་ཀྱི་རེད་བ། ད་ཁོང་ཚོ་ལ་བོད་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཟ་ཡ་འཐུང་ཡ་དཔེ་ཡག་པོ་ཡོད་རེད། མཐུན་རྐྱེན་གང་ག་ཡོད་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་ཁྲིད་ཡ་མཇལ་ཡ་དེ་སྦེལ་ཀོབ་ཡོངས་ལ་ཙམ་པ་ལ་འགྲོ་སོང་སྒོར་མོ་འབུམ་གསུམ་བཞི་ཞིག་འགྲོ་གི་འདུག་འདི་འདྲ་ཁོང་ཚོས་གནང་ཐུབ་ཀྱི་མ་རེད་བ་ལ། དེ་ཟེར་ཙམ་པ་ང་རང་གིས་ཐག་ཆོད་ནས་དེ་རིང་ངེད་ཀྱིས་འདི་འདྲ་ཅིག་དཀའ་ལས་རྒྱག་རྒྱུ་པེ་ཤ་འདི་འདྲ་འདི་འདྲ་བཏང་བ་ལ་བྱས་ན་ཁོ་རྣམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཡ་རག་གི་འདུག་ཟེར་ལབ་ནས་ཨ་ནི་ང་རང་སེམས་ཐག་བཅད་བྱས་ཁོ་རྣམ་པ་ལ་དེ་རིང་ཁྲིད་ཡོང་ཡ་འདི་འདུག་གོ་སྐབས་རག་ཟེར་ལ། ད་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ངས་དེ་ག་རང་ཞུས་ཡིན། ད་ལྟ་བར་དུ་ང་འདི་འདྲ་ཕྱིན་ཡིན། ཨ་ནི་ང་ཤི་ཤི་བར་དུ་དེ་ག་རང་བྱེད་ཐུབ་པ་གི་སྐྱབས་འཇུག་ག་ལ་རེད། ཐུགས་སྨོན་གནང་རོགས་གནང་ཟེར་གྱི་ཞུས་ཡིན། དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། ལགས་སོ། ད་ང་སྐད་བཤད་ཐུབ་སོང་ད་ལ། ཁྱེད་རང་བར་འདི་འདྲ་བྱེད་ཀྱི་ཀུན་སློང་འདྲ་ཐོག་མར་ཅིག་ཀུན་སློང་འདྲ་བྱུང་ར་འདི་ག་འདྲ་སླེབས་སོང་། ད་དེ་འདི་འདྲ་རེད་ལ། ང་རང་ཚེ་སྔོན་མ་གི་ཚོགས་བསགས་རྒྱུ་རུ་ཡིན་གྱི་རེད་དྲན་གྱི་འདུག་སྤྱིར་བཏང་ལབ་ཡ་ལ་ང་རང་སྤོ་སྤོ་གི་སྔོན་མ་བོད་ལ་ཨེ་འདྲ་ཞེ་པོ་བྱེད་དགོས་རེད་ཟེར་ལབ་ཀྱི་འདུག་ར་ལ། འདི་གི་གཅིག་ཁྲག་རུ་ཡིན་ན་གང་ཧ་གོ་མེད། ང་རང་སྔོན་མ་སྐྱོ་བོ་ནས་ཡར་སླེབས་རྒྱུ་ཡིན་པ་ལ། ཨ་ནི་པེ་ཤ་ལབ་ཡ་དེ་བསགས་ན་ཁོ་ཐབས་མི་འདུག་སྔོན་མ་སྒོར་མོ་1000་ཡོད་དུས་ཙམ་པར་10000་ཡོད་ན་སེམས་ཀྱི་འདུག 10000་ཡོད་ན་ 100000་ཡོད་ན་སེམས་ཀྱི་འདུག་ར། ག་ཚོད་ལེན་ནས་ཁོ་འདོད་པ་གང་ཡང་མི་འདུག་དེ་སྲིད་ཙམ་པ་ལ་སོ་སོ་ཟ་ཡ་འཐུང་ཡ་འདང་ཙམ་ཡོད་པ་འདྲ་བྱས་ན་ཨ་ནི་ངེད་ཀྱི་པེ་ཤ་ལྷག་མ་འདི་ཨ་ནི་མི་གཞན་ཕན་ལ་ཕན་ཐོགས་ཐུབ་པ་འདྲ་བྱས་ན་ཨ་ནི་ཡག་པོ་འདུག་ང་རྒན་གོག་གཅིག་པུ་ཞིག་མེད། ཀེམ་ནང་ལ་ལམ་ཁ་བཟོ་ཡ་དང་གཅིག་སྐྱོ་བོ་ལ་རོགས་པ་བྱེད་ཡ་དང་གྲྭ་ཚང་ཁག་ལ་ང་རང་ཐུབ་པའི་གི་ཕར་འབྲས་སྤུངས་དང་དགའ་ལྡན་གང་ག་ལ་ངས་ཏིས་ཏིས་ཏིས་ང་རང་ཐུབ་དཔག་ཚོད་ངས་བྱེད་ཀྱི་ཡོད་ལ། འདི་ལ་ང་སེམས་ལ་དཔེ་བདེ་བ་ཐོབ་ཀྱི་འདུག་སྐྱིད་པོ་འདུག་ཡིན་ན་ང་རྒྱལ་བ་རིན་པོ་ཆེ་བཀའ་ཆུང་ཆུང་ཞིག་བསྒྲུབས་པ་ཡིན་སེམས་ནས་ང་རང་ལ་ཨེ་འདྲ་ ཁ་ལོ་ཚོར་བ་ཡག་པོ་ཞིག་སླེབས་ཡོད་འདུག་ལགས། གཞི་རྩའི་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མང་མཇལ་དེའི་སྐབས། ས་གནས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་བཅས་ཀྱི་དགེ་འདུན་པ་བགྲེས་སོང་ཁག་ཅིག་དང་། ས་གནས་དེའི་ལོ་ངོ་80་ཡན་གྱི་བགྲེས་སོང་བ་དང་ནད་པ། དེ་བཞིན་རྒྱ་གར་བ་དང་ཕྱི་རྒྱལ་མི་རིགས། གློ་བུར་བེ་ལ་ཀུ་པེའི་ཁུལ་དུ་འབྱོར་བའི་ཨ་རི་སོགས་ཕྱི་རྒྱལ་ནས་འབྱོར་བའི་བོད་རིགས་བཅས་མི་གྲངས་400་ཙམ་ཞིག་ལ་མཇལ་ཁ་གསོལ་སྩལ་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ད་མཇལ་ཁ་དཔེ་མ་སྲིད་ཡག་པོ་རག་སོང་། དཔེ་མ་སྲིད་ད་དངོས་གནས་སྐུ་མདུན་ཞལ་མདངས་རྒྱས་པོ་ཞིག་འདུག་མི་དགའ་པོ་ཞིག་བྱུང་སོང་། ད་དཔེ་སེམས་པ་སྐྱིད་བྱས་ཕར་མོན་གྷོ་འདོད་རྒུ་གླིང་ལོག་ཡ་ཡིན། ད་དེ་རིང་དངོས་གནས་དྲང་གནས་ད་ཤི་ན་འགྱོད་པ་མེད་ཡིན། ལོ་གསར་85་རེད་བ། དཔེ་མི་སྲིད་ཀྱི་མི་ནི་ར་གང་མེད་ད་ཚུགས་ཀྱི་ངེས་སུ་བྱེད། ཅི་ཤེས་སོང་ལ་ཤེས་ཆུག་མི་འདུག་ཨ་ཧོ་ནི། དཔེ་མི་སྲིད་ཀོང་བཟང་པོ་བྱུང་སོང་པས། ཐུགས་རྗེ་ཆེ་འདི་ཤོག་ལ་ནུ་ངའི་གང་ག་ག་རེད་བ། ང་རེ་གོ་ལ་ཆག་ནུག་ནང་། ཨ་ལེ། ནི་ང་འཇག་ཡག་པོ་བྱས་ད་ཐོ་ཆེ་ཟ། ཨ་ན་ག་གང་མེད་འཇག་ཆུང་ད་ཐོ་ཁོང་ཤི་ནས་ཁྱད་མེད། བདེ་པོ། བདེ་པོ། ཡ་ཡ། མཇལ་ཁ་ཡག་པོ་བྱུང་ཟེར། ཡག་པོ་བྱུང་ཟེར། ཨ་ལེ། དཔེ་ཡག་པོ་རག་སོང་། ཨ་ལེ་ན། ད་ཆ་ཆག་པ་ནི་ན། སྐལ་པ་བཟང་པོ་བྱུང་ར་ནི། དཔེ་ཡག་པོ། དཔེ་ཡག་པོ་བྱུང་སོང་། དཔེ་གང་མ་ཡག་པོ་བྱུང་སོང་། གསུང་བྱོན་ཆེ་གསུང་དཔེ་གནང་སོང་། ཨ་ལེ་འདི་བཀའ་འདྲི་གནང་སོང་། ཨོ་གནང་སོང་། འདི་གར་བྱུང་སོང་ཡ་མ་རེད་ཤེ། ཨ་ལེ་ཡ་མ་རེད་པས་གསུང་གི་འདུག་ང་ཚོ་ད་འདི་འདྲའི་སྐལ་བ་བཟང་པོ་དཀོན་མཆོག་གསུམ་བདེན་པ་ཡིན་ན་གཉིད་ལམ་ཡིན་ན་བསམ་བསམ་དྲན་གྱི་འདུག་དངོས་གནས་དྲང་གནས་2023་ལ་རྡོ་རྗེ་གདན་ལ་ཕྱི་ཟླ་དང་པོ་ཏ་རིག་7་ལ་མཇལ་ཁ་གཅིག་རག་སོང་། དམར་འཇག་ཁོ་རང་ད་ད་རིང་འདི་ལ་ཨ་མོ་ནང་མི་འདྲ་བོ་འདི་འདྲའི་ཕར་ཚུར། དཔེ་མ་སྲིད་ང་རང་ཅིག་སེམས་པ་ནང་ལ་འདི་འདྲའི་ད་ག་འདྲ་རག་ཡིན་ན་ང་ལ་བསམ་བསམ་འདྲ་དྲན་གྱི་འདུག་འདི་འདྲའི་འདྲ་བོ་ཞིག་བོད་གཞིས་བྱེས་གཉིས་མཉམ་འཛོམས་བྱུང་ནས་ཁོང་ཚོ་ལ་འདི་འདྲ་ཅིག་རག་པ་ཤོག་ལབ་ནས་སྨོན་ལམ་རྒྱག་ད་བོད་ལ་ནི་འདི་འདྲ་མྱང་གི་འདུག་ང་ཚོ་ནི་ཐབས་ཤེས་ཅི་ཡང་མི་འདུག་སྨོན་ལམ་རྒྱག་སྨོན་ལམ་འདི་འགྲུབ་ཀྱི་ཡོད་དང་མེད་དང་ང་ཚོ་ལ་ནུས་པ་མེད་པ་ཨོ་འདི་འདི་ལབ་ཡ་ཡིན།